བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པ་འདི་ནང་ལ་ཡང་བཞུགས་པའི་གསན་གྲོགས་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། གཤམ་གུས་པས་མུ་མཐུད་ནས་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་དེ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན། གསན་གནང་ཡོང་བའི་འབོད་སྐུལ་ཞུ་གི་ཡོད། སྐབས་དུས་དེ་རང་ལ་ཡང་སོག་ཡུལ་དུ་བྱུང་བའི་གནས་ཚུལ་ནི། བོད་ཀྱི་ལོ་རྒྱུས་གནས་ཚུལ་དང་མཚུངས་བསྡུར་ཆེས་དོ་སྣང་ཆེན་པོ་བྱེད་འོས་པ་ཞིག་ཡིན། དེ་ཡང་ཕྱི་ལོ་1911་ལོར་མན་ཇུ་ཆིང་རྒྱལ་རབས་ཉམས་རྒུད་དུ་འགྲོ་དུས། སོག་པོའི་ཆབ་སྲིད་ཀྱི་གནས་བབ་ནི་བོད་དང་ཡོངས་སུ་གཅིག་མཚུངས་རེད། རྒྱ་ནག་གོ་མིན་ཏང་གིས་བོད་ཁོ་རང་ཚོའི་ས་ཁོངས་ཆ་ཤས་ཡིན་ལུགས་བརྗོད་པ་བཞིན། སོག་ཡུལ་ཡང་ཁོ་ཚོའི་ཁྱབ་ཁོངས་ཡིན་ལུགས་ཤོད་ཀྱི་ཡོད། དེར་བརྟེན་བོད་དང་སོག་པོ་གཉིས་ནས་ཕྱི་ལོ་1913་ལོར་གཉིས་མོས་ཆིངས་ཡིག་བཞག་སྟེ། ཕན་ཚུན་རང་བཙན་གྱི་གནས་བབ་བསྐྱར་ནན་བྱས་པ་དེ། གཞི་མེད་སྟེས་དབང་དུ་བྱུང་བ་ཞིག་མིན། སོག་ཡུལ་རྒྱ་ནག་འོག་ནས་རང་བཙན་ཐོབ་རྒྱུར་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱིས་རྒྱབ་སྐྱོར་བྱས་སྟབས། ཕྱི་ལོ་1945་ལོར་མང་མོས་འོས་བསྡུ་ཞིག་གི་རྗེས། སྟོབས་ཆེན་རྒྱལ་ཁབ་ཚོས་སྐབས་དེའི་རྒྱ་ནག་གི་འགོ་ཁྲིད་ཅང་ཅེ་ཧྲི་ལ་ཡང་འོས་བསྡུའི་གྲུབ་འབྲས་ངོས་ལེན་དགོས་པའི་སྐུལ་འདེད་བྱས་ཤིང་། དེའི་འབྲས་བུར་སོག་ཡུལ་གྱི་ས་ཆའི་རྒྱ་ཁྱོན་ཆུང་དུ་སོང་ཡང་། རང་བཙན་ཐོབ་ནས་ད་ཆ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་ཆགས་ཡོད། ང་ཚོ་བོད་མི་ཚོར་དེ་འདྲའི་ལས་བསོད་མ་བྱུང་། དེའི་ལས་ཁག་ཀྱང་ཚད་གཞི་ངེས་ཅན་ཞིག་ང་ཚོ་བོད་མི་རང་ཉིད་ལ་ཡང་ཡོད། དེ་ཡང་འཛམ་གླིང་དམག་ཆེན་དང་པོའི་རྗེས་སུ། རྒྱལ་སྤྱིའི་ཁྱོན་དུ་རྒྱལ་ཁབ་ཀྱི་གནས་བབ་དམིགས་བསལ་གལ་ཆེ་ཡིན་པའི་གོ་རྟོགས་སད་བཞིན་པའི་སྐབས། ང་ཚོ་གཉིད་ཁུག་སྟེ་བསྡད་ནས་ནོར་འཁྲུལ་ཆེན་པོ་མང་པོ་བྱས་ཡོད། དཔེ་མཚོན་ཞིག་བརྗོད་ན། གནད་འགག་ཆེ་བའི་དུས་སྐབས་དེར། བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གནས་བབ་རྒྱལ་སྤྱིའི་སྡིངས་ཆའི་སྟེང་མངོན་ཐབས་ཀྱི་ལས་འགུལ་བརྩམ་རྒྱུ་ཉུང་དྲགས་པ་དང་། ༸གོང་ས་སྐུ་ཕྲེང་13་པ་ཆེན་པོས་ལམ་སྟོན་གནང་བའི་ལེགས་བཅོས་ཀྱི་ལས་དོན་སྤྱི་དང་། ལྷག་པར་ཤེས་ཡོན་དང་རྒྱལ་སྲུང་ལེགས་བཅོས་ཐད། ཕྱོགས་སོ་སོའི་ཁེ་ཕན་ལ་ཐུག་པའི་ཤོག་ཁག་འདྲ་མིན་དང་མི་དྲག་ཁག་གིས་འགོག་རྐྱེན་བཟོས་ནས་ལམ་ལྷོང་བྱུང་མེད། རྒྱལ་མཆོག་སྐུ་གོང་མ་སྤྱི་ལོ་1933་ལོར་ཞིང་ལ་ཡར་ཕེབས་རྗེས། འཛམ་གླིང་རྒྱལ་ཚོགས། League of Nations། དང་དེ་རྗེས་མཉམ་འབྲེལ་རྒྱལ་ཚོགས་ལྟ་བུའི་རྒྱལ་སྤྱིའི་སྒྲིག་འཛུགས་ནང་འཛུལ་ཐབས་བྱེད་དགོས་ཀྱང་དེ་ལྟར་བྱུང་མེད། ༸གོང་ས་13་པ་ཆེན་པོ་ཕུད། བོད་ཀྱི་དབང་སྒྱུར་མི་དྲག་ཚོས་དུས་རབས་20་པའི་སྲིད་དོན་གྱི་གལ་གནད་གསར་པ་ཞིག་ནི། རྒྱལ་ཁབ་ཅིག་གིས་རང་ཉིད་རང་བཙན་གྱི་གནས་བབ་ལོངས་སུ་སྤྱོད་པ་གཅིག་པུས་མི་འགྲིག་པར། མངའ་དབང་ལྡན་པའི་རྒྱལ་ཁབ་གཞན་མང་པོ་ལྟར། རྒྱལ་སྤྱིའི་ནང་རང་བཙན་རྒྱལ་ཁབ་ཡིན་པའི་དན་རྟགས་སུ་རྣམ་འགྱུར་རིམ་ཅན་དུ་གསལ་སྟོན་དགོས་པ་དེ་རྩ་བ་ནས་ཤེས་རྟོགས་ཐུབ་མེད། ལྷག་པར་དུ་སྟབས་མ་ལེགས་པ་ཞིག་ལ་ཡ། བོད་ཀྱི་ཉེ་འཁོར་དུ་གནས་སྟངས་ཛ་དྲག་ཆགས་བཞིན་པའི་དུས་འདིར། བོད་ཀྱི་རྒྱལ་ཚབ་སྔ་རྗེས་གཉིས་ཚུད་པའི་དབང་སྒྱུར་མི་དྲག་རྣམས། གཙོ་ཆེར་ནང་ཁུལ་ཆབ་སྲིད་ཀྱི་དབང་ཆའི་འཐབ་རྩོད་ལ་ཡ་མགོ་འཁོར་ནས་བསྡད་པ་རེད། ནང་ཁུལ་གཅིག་མགོ་གཅིག་གནོན་གྱི་འཐབ་རྩོད་དེ་སྤྱི་ལོ་1947་ལོར་འཕེལ་རིམ་མཐར་ཐུག་ཏུ་སོན་ཏེ། ངོས་ཀྱི་རྒྱལ་ཚབ་དང་པོ་རྭ་སྒྲེང་རིན་པོ་ཆེ་རྐྱེན་འདས་སོང་། དེར་བརྟེན་ཕྱི་ལོ་1950་ལོར་མི་དམངས་བཅིངས་འགྲོལ་དམག་དཔུང་ང་ཚོའི་སྒོ་འགྲམ་ལ་ཡར་སླེབས་དུས། བོད་ཕྱོགས་ནས་གྲ་སྒྲིག་རྩ་བ་ནས་མེད་པར་མ་ཟད། སྤྱིའི་ཆ་ནས་ཀྱང་ཕྱི་དྲགས་པའི་གནས་སྟངས་ཆགས་ཡོད། སྐུ་གོང་མ་གོང་ས་13་པའི་སྲིད་ཕྱོགས་ཀྱི་མཛད་པར་བསམ་གཞིག་བྱེད་དུས། ངོས་རང་གི་ལས་འགན་དང་མཚུངས་ཆ་མངོན་གསལ་དོད་པོ་ཡོད་པར་མཐོང་། ཁོང་ཕྱིའི་བཙན་འཛུལ་གྱི་རྐྱེན་པས་བཙན་བྱོལ་ལ་ཐེངས་གཉིས་ཕེབས་དགོས་བྱུང་། དང་པོ་དེ་ནི་ཕྱི་ལོ་1903ལོར་དབྱིན་ཇིའི་དམག་དཔོན་ཧྥ་རན་སི་ཡང་ཧ་སི་པན་གྱིས་བོད་ལ་བཙན་འཛུལ་བྱེད་སྐབས་བཙན་བྱོལ་དུ་ཕེབས་ནས་ཕྱི་ལོ་1909ལོར་བོད་ལ་ཆེད་ཕེབས་མཛད། གཉིས་པ་ནི་ཕྱི་ལོ་1910ལོར་མན་ཇུ་ཆིང་རྒྱལ་རབས་ཀྱི་དམག་དཔུང་གིས་བོད་ཤར་ཕྱོགས་ནས་བཙན་འཛུལ་བྱེད་སྐབས་བཙན་བྱོལ་ལ་ཡང་ཕེབས་དགོས་བྱུང་། དབྱིན་ཇི་བོད་དུ་ཡོང་དུས་དབང་སྒྱུར་དང་གཏན་སྡོད་བྱེད་པའི་ཆེད་དུ་ཡོང་བ་མིན་རུང་། མན་ཇུ་གོང་མའི་དམག་དཔུང་གི་དམིགས་ཡུལ་ནི་བོད་ལ་ཡང་དབང་སྒྱུར་ཆེད་ཡིན་པ་ཧ་ཅང་གསལ་པོ་རེད། འོན་ཀྱང་ཕྱི་ལོ་1911ལོར་ཆིང་རྒྱལ་རབས་འཐོར་ཞིག་ཏུ་སོང་བ་དང་ཆབས་ཅིག་ཕྱི་ལོ་1912ལོར་མན་ཇུ་གོང་མ་མཐའ་མ་ཁྲི་ལས་བཤོལ་བས། ལྷ་སར་བཅའ་སྡོད་ཆིང་ཨམ་བན་གྱིས་བོད་ལ་ཡང་མགོ་བཏགས་ཞུས། གོང་དུ་བརྗོད་ཟིན་པ་ལྟར། ཕྱི་ལོ་1913ལོར་གོང་ས་སྐུ་ཕྲེང་13པ་ཆེན་པོ་བོད་ལ་ཆེད་ཕེབས་གནང་རྗེས། བོད་སོག་དབར་ལོ་དེར་ཆིངས་ཡིག་བཞག་སྟེ། ཕན་ཚུན་རང་བཙན་ཡིན་པའི་ངོས་འཛིན་དང་ཚུལ་དེ་བསྐྱར་ནན་གནང་བས་མཚོན། རྒྱལ་སྤྱིའི་ནང་བོད་རང་བཙན་ཡིན་པའི་གནས་བབ་གསལ་སྟོན་གནང་ཐབས་མཛད་ཡོད། དེར་བརྟེན་ཕྱི་ལོ་1950ལོར་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱེད་སྐབས། བོད་ནི་རང་བཙན་གྱི་གནས་བབ་དེའི་ཐོག་གནས་ཡོད། ཅི་སྟེ་དེ་དུས་བོད་མི་ཚོས་ལོ་དུས་དེ་ཚོའི་སྐབས་ཀྱི་བྱུང་རིམ་མངོན་རྟགས་ཁག་ལ་ཡང་འཕྱུགས་པ་མེད་པར་ལྟ་ཤེས་ཡོད་ན། བཙན་འཛུལ་གཞན་ཞིག་ཡོང་ཉེན་ཡོད་པ་རང་བཞིན་གྱིས་ཤེས་རྟོགས་ཐུབ་ངེས་རེད། ཕྱི་ལོ་1933ལོར་གོང་ས་སྐུ་ཕྲེང་13པ་ཆེན་པོ་སྐུ་གཤེགས་རྗེས་དང་། ཕྱི་ལོ་1949ལོར་རྒྱ་ནག་དམར་ཤོག་རྒྱལ་ཁབ་གསར་འཛུགས་བར་གྱི་འགག་རྩའི་དུས་ཡུན་སྤྱི་དང་། ལྷག་པར་རྒྱ་ནག་ནང་གཞུང་སྲིད་བརྟན་པོ་མེད་པ་དང་སྡེ་གཟར་ལངས་པའི་ཟང་ཟིང་དུས་སྐབས་སུ་ང་ཚོ་བོད་པ་ཚོས་གོ་སྐབས་ཤོར་ཡོད་པ་གསལ་པོ་རེད། དོན་དངོས་སུ་གོང་ས་སྐུ་ཕྲེང་13པ་ཆེན་པོ་གཤེགས་ཁར། མ་འོངས་ལུང་བསྟན་ལྟ་བུའི་མཐའ་མའི་ཞལ་གདམས་ངོ་མཚར་ཅན་ཞིག་བཞག་གནང་ཡོད། ཆུང་དུས་སྐུ་གོང་མའི་ཆུ་སྤྲེལ་ཞལ་གདམས་སུ་གྲགས་པ་དེ་ངོས་ནས་མཇལ་མྱོང་། ཞལ་གདམས་དེ་ཁོང་གཟིགས་རྒྱང་རིང་པོ་ཡིན་པ་དང་། ཁོང་གི་ཉེན་བརྡ་ཧ་ཅང་གསལ་པོ་གནང་བ་ཁག་ལ་ཡང་བོད་གཞུང་གིས་དོ་སྣང་ལག་བསྟར་ཚུལ་བཞིན་མ་བྱས་པའི་སྐྱོན་ཆ་གསལ་སྟོན་ཆེད། ཡིག་ཚོགས་ལ་ཡང་མ་འཛེམས་པར་ལུང་འདྲེན་ཞུས་ན། དེ་ཉིད་ལས། ད་ཆ་བགྲང་བྱ་58དུ་ཉེ་བས། ལོ་ཤས་ལས་ཆོས་སྲིད་ཀྱི་ཁུར་རིང་པོ་རྔོ་མི་ཐོགས་པ་ཚང་མས་ཤེས་ངེས་གོ་བས་ཆོད་པ་བཞིན། ད་ལྟ་ཁེ་ཉེ་རྒྱལ་ཁབ་རྒྱ་གར་གཞུང་དང་རྒྱ་གཞུང་གཉིས་ཕྱོགས་སུ་དཔུང་སྟོབས་བཙན་པའི་མཐུན་ལམ་གང་ཟབ། ཞེ་འཁོན་འཛིན་པའི་ས་མཚམས་ཆུང་ཁག་ལ་ཕ་རོལ་པོའི་མགོ་གནོན་ཆེད་དཔུང་དམག་གོ་ཧྲག་དེ་ཡང་དམག་རྫས་ཕུང་གཏེར་གཞན་སྡེ་གནོད་ངེས། ལྷག་པར་དེང་སྐབས་སྙིགས་ལྔའི་རང་མདངས་ཀུན་ནས་དར་ཞིང་ཡང་སྒོས་དམར་པོའི་ལས་ལུགས་ཆེས་ཆེར་བདོ་བས། ཆོས་བྱེད་དགོན་སྡེ་ཁག་གི་ཆོས་རྒྱུན་རྩ་འཕྲོག་གིས་དགེ་འདུན་པ་དམག་མིར་བཅུག་པས་མཚོན། རྒྱལ་བསྟན་མིང་མེད་དུ་བཅོམ་པ། ཟླ་དགུ་རེས་ཀྱི་ལས་ལུགས་ཇི་བྱུང་གོ་ཐོས་བྱུང་དང་། འབྱུང་མུས་ཀྱི་སྲོལ་ལྟར། འབྱུང་འགྱུར་དབུས་ལྗོངས་ཆོས་སྲིད་གཉིས་ལྡན་གྱི་ཞིང་འདིར་ཡང་། ཕྱི་ནང་གང་ས་ནས་ལྷག་པར་ངེས་པས། དེ་སྐབས་རང་ས་སྲུང་མ་ནུས་ན། རྒྱལ་བ་ཡབ་སྲས་ཀྱིས་མཚོན་བསྟན་འཛིན་སྐྱེ་འཕགས་མིང་མེད་དུ་བཅོམ་ཞིང་། བླ་བྲང་ཁག་དང་། བསྟན་འཛིན་ཆོས་བྱེད་དགེ་འདུན་གྱི་སྡེའི་འཛིན་དབང་ཆོས་རྒྱུན་དང་བཅས་པ་རྩ་བརླག་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བཞེད་རྒྱུན་ཆབ་སྲིད་ཀྱང་མིང་ཙམ་དུ་ཉམས་མེད་ཐོག་འདི་གའི་ཞབས་འབྲིང་ཀུན་ཀྱང་ཕ་གཞིས་རྒྱུ་ནོར་རྩ་འཕྲོག་དགྲ་ཡའི་བྲན་དུ་དབང་མེད་འཁྱམས་ཤིང་། ཡིད་ཅན་ཀུན་ཀྱང་མནར་གཅོད་འཇིགས་སྐྲག་གི་དུ་ཁ་ཉིན་མཚན་མི་འཁྱོང་བའི་དུས་ཤིག་འབྱུང་ངེས་པས། བསྟན་སྲིད་ཀྱི་སྤྱི་དོན་ཕྱིན་ཅི་མ་ལོག་པ། ད་ལྟ་བདེ་སྐྱིད་ཆེས་མཐར་མི་མོས་རང་སྐྱིད་ལག་ཏུ་ཡོད་པའི་སྐབས་འདིར། སླད་ཞི་དྲག་གང་ལ་ཡང་ཐབས་ཤེས་ལུ་གུ་རྒྱུད་གང་ཐད་ནས་མ་ལན་མ་འགྱོད་པའི་ལག་ཏུ་བསྟར་ཐུབ་པའི་ཆབ་སྲིད་ཀྱི་བདེ་ཐབས་ཞབས་འབྲིང་སེར་སྐྱ་རྣམས་ཀྱི་སྲི་ཞུར་རག་ལུས་ཤིང་། བོད་ལྗོངས་སྤྱིའི་བདེ་ཐབས་སེར་སྐྱ་མཆོག་དམན་དང་ཆབ་འབངས་ཀུན་ནས་ བསམ་གཞིག་མ་འཛོལ་བ་གཅིག་སྒྲིལ་ཕྱར་བ་གྲུ་འདེགས་དགོས་པ་ངེས་པར་ཁུར་དུ་བབས། ཞེས་གསལ། ཡིད་ཕམ་གྱི་གནས་ཤིག་ནི། ༸གོང་ས་སྐུ་ཕྲེང་13པ་གཤེགས་རྗེས། རྒྱལ་ཚབ་དང་བོད་ཀྱི་འགོ་བྱེད་ཚོས། རྒྱལ་བ་སྐུ་གོང་མས་གསལ་སྟོན་གནང་བའི་ཉེན་བརྡ་དེ་ཛ་དྲག་རང་བཞིན་དང་ཚབས་ཆེའི་རང་བཞིན་གོ་རྟོགས་བསམ་ཤེས་ཐུབ་མེད་པ་དེ་རེད། སྐུ་གོང་མས་ཉེན་བརྡ་གང་གནང་བ་ཐམས་ཅད་དོན་ལ་གནས་པ་བྱུང་ཡོད། བོད་ཀྱི་ཐབས་སྡུག་གི་གནས་ཚུལ་དེ་འཛམ་གླིང་གི་གནས་སྟངས་ཆེ་ས་དང་སྦྱར་ནས་བསམ་བློ་གཏོང་སྐབས། ཡ་མཚན་དགོས་པའི་ལྡོག་ཕྱོགས་ཀྱི་གནས་ཚུལ་ཞིག་མཐོང་ནུས་ཏེ། འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་མ་ཐག་འཛམ་གླིང་གི་བཙན་རྒྱལ་རྒྱལ་ཁབ་ཆེ་གྲས་ཚང་མས་རང་གི་མི་སེར་སྤེལ་ཡུལ་རྒྱལ་ཁབ་རྣམས་རིམ་གྱིས་བློས་གཏོང་བྱས་ཡོད་པ་རེད། དཔེར་ན་ཕྱི་ལོ་1940 གྲངས་ནང་དཀྱིལ་ཤར་ཡུལ་གྲུའི་ནང་ཧྥ་རན་སི། དབྱིན་ཇིའི་དབང་སྒྱུར་མཇུག་སྒྲིལ་བ་དང་། དེ་མཚུངས་ཕྱི་ལོ་1947ལོར་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་པ་ལྟ་བུ་ཡིན། དེ་དག་སྔོན་གྱི་བཙན་རྒྱལ་ལམ་གོང་མའི་རྒྱལ་ཁབ་ཚང་མས་དེ་སྔ་རང་གི་མི་སེར་སྤེལ་ཡུལ་གྱི་ཁྱབ་ཁོངས་སུ་ཡོད་པ་རྣམས་ལ་རིམ་པས་རང་བཙན་སྤྲད་དེ་བློས་གཏོང་བཞིན་པའི་དུས་དེ་ཉིད་དུ། རྒྱ་ནག་དམར་པོའི་གཞུང་གིས་མངའ་ཁོངས་རྒྱ་སྐྱེད་ཐོག་བོད་རང་བཙན་གྱི་རྒྱལ་ཁབ་ལ་ཡང་བཙན་འཛུལ་གྱིས་དེ་ལ་མི་སེར་སྤེལ་རྒྱུ་བདམས་པ་རེད། མདོ་དོན་བོད་འདི་མའོ་ཙེ་ཏུང་གིས་འགོ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་བཙན་འཇུག་བྱས་པ་དེས་བོད་མིར་གོད་ཆག་ཆེན་པོ་བཟོས་པ་ཙམ་དུ་མ་ཟད། རྒྱ་ནག་རྒྱལ་ཁབ་རང་ལ་ཡང་དཀའ་ངལ་གྱི་གཞི་བཟོས་ཡོད། དེ་ཡང་བོད་མི་ཐེ་བའི་མི་རིགས་ཐ་དད་པ། སྐད་ཡིག་དང་རིག་གཞུང་། ལོ་རྒྱུས་བཅས་ལོགས་སུ་ཡོད་པ། ནམ་ཡང་རང་ཉིད་རྒྱ་མི་ཡིན་བསམ་མྱོང་མེད་པའི་མི་རིགས་མང་པོའི་ཐོག་རྒྱ་མི་རིགས་ཀྱི་རྒྱལ་ཁབ་ཅིག་བཙན་འགེལ་བྱས་པ་དེ་གཞི་རྩའི་ཐོག་ནས་བརྟན་ལྷིང་མི་འོང་བའི་དེང་རབས་ཀྱི་རྒྱལ་ཁབ་ཅིག་བསྐྲུན་པ་རེད། གནས་སྟངས་དེའི་འོག་རྒྱ་ནག་རྒྱལ་ཁབ་ནང་མི་རིགས་ཀྱི་འཐབ་རྩོད་རྒྱུན་ཆད་མེད་པར་ཡོང་ཉེན་ཡོད་སྟབས། རྒྱ་ནག་དབུས་གཞུང་ནས་བོད་ལྟ་བུའི་ས་ཁོངས་སུ་ཡ་ང་སྙིང་རྗེ་བྲལ་བའི་མི་སེར་སྤེལ་བའི་སྲིད་བྱུས་དུས་གཏན་དུ་ལག་བསྟར་དགོས་པ་དེ་བྱུང་བ་རེད། ཁྱད་མཚར་བའི་ལྡོག་ཕྱོགས་ཀྱི་གནས་ཚུལ་གཉིས་པ་ནི། འཇིག་རྟེན་མི་ཆོས་དང་བཟང་སྤྱོད་ལ་ཡང་འབྲེལ་བ་ཡོད་པ་ཞིག་སྟེ། དེ་ཡང་ཕྱི་ལོ་1947ལོའི་ཟླ་བ་12པར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་ཅིག་གཏན་འབེབས་གནང་། དེ་ནི་གཞི་མའི་ཡིག་ཆ་ཤིན་ཏུ་གལ་ཆེན་ཞིག་ཡིན་ཞིང་། དེང་རབས་འཛམ་གླིང་དང་དཔལ་ཡོན་ཅན་གྱི་རྒྱལ་ཁབ་ཁག་གིས་རང་གི་མི་སེར་དང་རྒྱལ་ཁབ་གཞན་གྱི་མི་སེར་ལ་ཡང་ལྟ་སྐྱོང་ཇི་ལྟར་བྱེད་དགོས་མིན་གྱི་གཞི་འཛིན་ས་ཆགས་ཡོད། ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་དེ་ཕྱི་ལོ་1976ལོར་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་གི་རྒྱལ་སྤྱིའི་སྤྱི་ཆིངས་འོག་ཁྲིམས་ལུགས་ཀྱི་ཡིག་ཆ་ཞིག་ཏུ་གྱུར་ཅིང་། སྤྱི་ལོ་2022ལོར་བསྐྱར་དུ་མཇུག་གནོན་གཏན་འབེབས་དོ་ནན་བྱས་པ་རེད། འོན་ཀྱང་རྒྱ་ནག་དམར་པོའི་གཞུང་གིས་སྐབས་དེ་དུས་དེའི་ལྡོག་ཕྱོགས་སུ་བསྐྱོད་པ་ཡིན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྐོར་ཡོངས་ཁྱབ་གསལ་བསྒྲགས་བྱས་རྗེས། ཧ་ལམ་དེ་མ་ཐག་ཏུ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་འགོ་བཙུགས་ཏེ། ད་ཆ་ལོ་ངོ་70ལྷག་འགྲོ་བཞིན་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ནས་ལོ་50འཁོར་བའི་དུས་སྟོན་གྱི་ཡས་མས་སུ། རྒྱ་ནག་དམར་ཤོག་གཞུང་གིས་འགོ་ཁྲིད་པའི་རྒྱལ་ཁབ་ཁ་ཤས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ནང་གཏན་འབེབས་བྱས་པའི་འགྲོ་བ་མིའི་ཐོབ་ཐང་རྣམས། རིག་གཞུང་དང་སྤྱི་ཚོགས། དཔལ་འབྱོར་གྱི་གནས་བབ་ཐ་དད་པའི་དབྱེ་ཞིབ་ནང་འོས་འཚམ་མིན་པས། གསལ་བསྒྲགས་དེ་དོན་དམ་དུ་འཛམ་གླིང་ཡོངས་ཁྱབ་ཅིག་མིན་ལུགས་རྩོད་གླེང་བྱས་པ་རེད། ཁོ་ཚོས་བཤད་པའི་ཨེ་ཤི་ཡའི་རིན་ཐང་ཞེས་པ་དེ་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ནང་ཚུད་ཆེད། ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་གོ་དོན་ལ་ཡང་བསྐྱར་ཞིབ་དགོས་ཚུལ་རྩོད་གླེང་བྱས། ངོས་ནས་ལྟ་ཚུལ་དེར་མོས་མཐུན་མེད་ལུགས་གསལ་བརྗོད་བྱས་པ་ཡིན། དེ་ཡང་རིག་གཞུང་ངམ་སྲོལ་རྒྱུན་གོམས་སྲོལ་གྱི་ཆ་གང་ཡིན་རུང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་ཡོད་ཚེ། དེ་འདྲའི་འགལ་ཆ་ཡོད་པའི་རིག་གཞུང་དང་སྲོལ་རྒྱུན་གྱི་གོམས་སྲོལ་ལ་ཡང་འགྱུར་བ་གཏོང་དགོས་པ་ལས། འགྲོ་བ་མིའི་ཐོབ་ཐང་ལ་ཡང་འགྱུར་བ་བཏང་ན་འགྲིག་མིན་བརྗོད་པ་དང་འབྲེལ། དོན་གནད་འདིའི་ཐད་ཨེ་ཤི་ཡའི་ནང་གི་མི་ཕལ་མོ་ཆེས་ངོས་ཀྱི་བསམ་ཚུལ་ལ་ཡང་མོས་མཐུན་གནང་གི་རེད་ཅེས་ཀྱང་བརྗོད་པ་ཡིན། དེ་ཡང་ཁ་གསང་ནས་སྨྲས་ན། ཨེ་ཤི་ཡའི་མི་མང་ཚོས་མི་སྒེར་གྱི་རང་དབང་དང་ཆེ་མཐོང་ལྟ་བུའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་ཡང་རིན་ཐང་མི་བརྩི་བའམ། ཡང་ན་ཁོང་ཚོར་དེ་དག་མི་དགོས་ཚུལ་གྱི་བསམ་ཚུལ་ཤོད་པ་ནི། དོན་དུ་ཨེ་ཤི་ཡའི་མི་མང་ཚོར་གུས་བརྩི་མ་བྱས་པ་ཞིག་ཏུ་ངོས་ནས་མཐོང་གི་འདུག་གང་ལྟར་ཡང་མི་རིགས་ཀྱི་ལོ་རྒྱུས་ཐོག་སྲོལ་འབྱེད་ཀྱི་རང་བཞིན་དང་ལྡན་པའི་གལ་ཆེའི་རྒྱལ་སྤྱིའི་ཡིག་ཆ་འདིའི་སྙིང་དོན་རྣམས། རྒྱལ་ཁབ་ཁག་ཅིག་གིས་ཉམས་དམས་སུ་གཏོང་ཐབས་བྱེད་བཞིན་པར་ཁོ་བོར་སེམས་ཁྲལ་བྱུང་བ་ལྟར། ངོས་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ནི་སྐྱེ་བོ་ཡོངས་ཀྱི་རང་བཞིན་ལྷན་སྐྱེས་སུ་རང་དབང་དང་། འདྲ་མཉམ། ཆེ་མཐོང་བཅས་ལ་ཡང་སྨོན་པ་དང་། སྨོན་པ་ལྟར་དེ་དག་སྒྲུབ་པའི་ཐོབ་ཐང་རང་ཆས་སུ་ཡོད་པ་དང་འབྲེལ་བར་བརྟེན། ཀུན་ལ་ཡང་ཁྱབ་པའི་རང་བཞིན་ཅན་ཡིན་པར་འགྲེལ་བཤད་ཡང་ཡང་བྱས་པ་ཡིན། འགྲོ་བ་མིའི་ཐོབ་ཐང་གི་ངོས་ནས་བཤད་ན། འཛམ་གླིང་ཤར་ནུབ་དང་ལྷོ་བྱང་གི་སྐད་ཆ་གང་ཡང་ཡོད་མ་རེད། དེར་བརྟེན་ཡོངས་ཁྱབ་གསལ་བསྒྲགས་ཀྱིས་འགྲོ་བ་མིའི་ཐོབ་ཐང་རྣམས་ནི་རང་བྱུང་གི་ཁྲིམས་ལྟ་བུར་ཚང་མས་བརྩི་སྲུང་བྱེད་དགོས་པའི་གནས་ཡིན་པར་ངོས་ནས་མཐའ་གཅིག་ཏུ་ཡིད་ཆེས་བྱེད་བཞིན་ཡོད། གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་གཟའ་མཇུག་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད།